ལྷན་རྒྱས་སྐུ་ཁམས་བཟང་། ང་ནི་བརྩེ་ཆེན་བཀའ་བཀྱོན་གྱི་གཙོ་འཛིན་པ་གསུང་རབ་རྒྱ་མཚོ་ཡིན། དེ་རིང་ང་ཚོས་རྩོད་སྒྲུབ་བྱས་པའི་ས་ག་ཟླ་བའི་བརྙན་ཐུང་འདི་ཁྱེད་ཅག་གི་སྤྱན་ལམ་དུ་ཕུལ་རྒྱུ་བྱུང་ཧ་ཅང་དགའ་པོ་བྱུང་། ཁྱེད་ཅག་གིས་ཡང་བརྙན་ཐུང་འདི་གཟིགས་ཏེ་ས་ག་ཟླ་བའི་རིང་ལ་དགའ་གཟིགས་བསྟན་རྒྱུ་འབོད་སྐུལ་ཞུ་གི་ཡོད། ཧ་ཅང་དགའ་འོས་པ་ཞིག་ལ། རྒྱལ་ཁབ་40་ཙམ་གྱི་མི་སྣ་ལས་གྲུབ་པའི་ནང་བསྟན་མཛའ་གྲོགས་ཚོགས་པས་ས་ག་ཟླ་བའི་ཚེས་པ་15་སྟེ་འཛམ་གླིང་བཟང་སྤྱོད་ཀྱི་ཉིན་མོ་ཟེར་གྲོས་ཆོད་བྱུང་བ་ལྟར། ལྷོ་བརྒྱུད་ནང་བསྟན་དར་ཁྱབ་བྱུང་བའི་རྒྱལ་ཁབ་མང་པོས་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་པ་དང་སངས་རྒྱས་པ་མྱ་ངན་ལས་འདས་པའི་དུས་ཆེན་བརྩི་ཡི་སྲོལ་དེ་རིམ་བཞིན་གོང་འཕེལ་དུ་བྱུང་ཡོད་པ་དེ་བཞིན། ང་ཚོ་ཡང་ས་ག་ཟླ་བ་འདི་དཀར་རྩིས་ཀྱི་ཟླ་བ་འགྱུར་བའི་སྨོན་འདུན་ཞུ་གི་ཡོད། བཀའ་དྲིན་ཆེ། ཚང་མ་སྐུ་ཁམས་བཟང་། ང་ནི་ས་ག་ཟླ་བའི་འཁྲབ་ཁྲིད་པ་ཡིན། ངའི་མིང་ལ་འཇམ་དཔལ་ཟེར། རྣམ་པ་ལྷན་རྒྱས་ང་ཚོས་བཟོས་པའི་བརྙན་འདི་ལ་གཟིགས་པར་དགའ་བསུ་དང་ཐུགས་རྗེ་ཆེ་ཞུ་ཡིན། 大家好，我是萨嘎达瓦的导演，我叫降巴。萨嘎达瓦是我等导师释迦牟尼佛陀诞生、成道、涅槃等殊胜之月，称为萨嘎达瓦。这个月在1999年得到了联合国的认可，并且每年都遵循萨嘎节。我们也同样祝愿萨嘎达瓦这个月能成为素食之月。 Hello, everybody. I am Sonam Gombo. The fourth Tibetan lunar month is considered as a vegan month in whole world. Moreover, it is very important for us Buddhists to go vegan. I appeal all Buddhists from all over the world to go vegan. And if you can't go vegan, at least restrain from eating non-veg. Thank you. གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་བརྩེ་ཆེན་བཀའ་བཀྱོན་གྱི་ཚོགས་མི་ཚེ་རིང་བསྟན་འཛིན་ཡིན། ང་ཚོས་རྩོད་སྒྲུབ་བྱས་པའི་ས་ག་ཟླ་བ་བརྙན་ཐུང་འདི་གཟིགས་པར་བཀའ་དྲིན་ཆེ་ཞུ། ཁྱེད་རྣམས་ཀྱིས་བྱམས་པ་དང་བརྩེ་བ་ཐུགས་སུ་བཞེས་ཏེ་དམར་ཟས་ཇེ་ཉུང་གཏོང་བ་ལ་སྙིང་ནས་རེ་བ་ཞུ། ཐུགས་རྗེ་ཆེ། ཨོ། བཀྲ་ཤིས་བདེ་ལེགས། ང་ནི་བརྩེ་ཆེན་བཀའ་བཀྱོན་གྱི་ཚོགས་མི་ཤེས་རབ་རྡོ་རྗེ་ཡིན། བཞི་པ་ས་ག་ཟླ་བ་ནང་ལ་ཉམ་ཆུང་སེམས་ཅན་ཚེ་སྲོག་གི་ཆེད་དུ་ཚང་མ་དཀར་ཟས་གསོལ་རོགས་ཞུ་རྒྱུ་ཡིན། བཀའ་དྲིན་ཆེ། ཚང་མ་བདེ་མོ། དེ་རིང་ང་ཚོས་རྩོད་སྒྲུབ་བྱས་པའི་ས་ག་ཟླ་བའི་བརྙན་ཐུང་འདི་གཟིགས་པར་དགའ་བསུ་ཞུ་བ་དང་འབྲེལ་ཚང་མས་རྒྱབ་སྐྱོར་ཡོད་པའི་རེ་བ་ཞུ། དུས་ཆེན་གསུམ་འཛོམས་ཀྱི་ས་ག་ཟླ་བའི་ནང་ཚང་མས་དཀར་ཟས་ལ་རོལ་རྒྱུ་དང་དུས་རྒྱུན་དུ་15་གནམ་གང་ཚེས་10་སོགས་ལ་ཡང་དཀར་ཟས་ལ་རོལ་བའི་འབོད་སྐུལ་སྙིང་ནས་ཞུ། ང་ཧོར་གཙང་ལྷ་མོ་མཚོ་ཡིན།